ལོ་བཀྲ་ཤིས་བདེ་ལེགས། Hi everybody, welcome back to my channel. ཟེར་ར། ག་ན་མ་ད་གལ་སྲིད་ངའི་ལྟད་མོ་ལྟ་མཁན་རྙིང་པ་དེ་ཚོ་ཡིན། སྔོན་མ་ནས་ངའི་ཡུ་ཊུབ་དང་པོ་འགོ་འཛུགས་དུས་ནས་བྱས་ནས་ལྟ་མཁན་དེ་ཚོ་ཡིན་པ་ཡིན་ན་ཧ་གོ་ཡོད་ཀྱི་རེད། ང་དེ་དཀྱིལ་མ་དེ་ལ་བརྙན་ཐུང་བཟོ་ཡ་རག་མ་སོང་། ཟླ་བ་གཉིས་གསུམ་ཙམ་ནང་ལ་དགོངས་པ་ཁྱོན་ནས་མ་ཚོམ་རོགས་གྱིས་ཟེར་ར། འདི་དེ་རིང་བརྙན་ཐུང་ཐུང་ཐུང་ཞིག་བཟོ་དགོས་བསམ་ཟེར་ར། དེ་ག་ལ་ང་ཚོ་ཁྲི་སི་མ་སི་དང་ལོ་གསར་ཟིན་འགྲོ་དང་། འོ་དེ་ཆེད་དུ་ལ་ང་ག་རེ་ང་ལ་དང་ལས་ཀ་བྱེད་ས་དང་དེ་འདྲའི་ལས་ཀ་ཆུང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 ་ཙག་ཙིག་གི་བྱེད་ས་དེ་ནས་མ་ཁྲི་སི་མ་སི་རྔན་པ་འགྲོ་འབྱོར་སོང་། འོ་དེ་བྱས་ནས་ཨན་བོག་སིང་ཅིག་སྤྲད་དགོས་བསམ་སོང་། བྱས་ཙང་let's get started. དེ་རིང་ངའི་ཀེམ་ར་དེ་ཡག་པོ་མི་འདུག་ཡ། ཤི་འགྲོ་དུས་ཚོགས་Damn, look at this. འདི་ཆ་ཚང་། ད་དང་པོ་ག་ནས་འགོ་བཙུགས་ལབ་ན། དེ་ནས་འགོ་བཙུགས་ར། འདི་ཝའིན་རེད་ཤག་ཕིང་། དེ་ག་ནས་རག་ལབ་ན། ད་ལྟ་ང་སྐད་སྒྱུར་བྱེད་ས་ལས་ཀ་ཆུང་ཆུང་བྱེད་ཡོད། སྐད་སྒྱུར་བྱེད་ས་ལས་ཀ་བྱེད་ཡོད། འོ་དེ་ནས་ཁོ་ཚོས་ཀྱི་རྔན་པ་སྤྲད་ས་དེ་ཝའིན་བྱས་ར། དེ་མཉམ་དུ་ལ། དེ་ནས་དེ་ཁ་སང་ཟ་ས་ཡིན་པ་ཡ། ཁྲི་སི་མ་སི་པེ་ཤལ་སོང་། འདི་སྤྲད་སོང་། Gift card 25 euro, 25 euro, 50 euro. འདི་ད་ལྟ་ང་སྐད་སྒྱུར་བྱེད་ས་ལས་ཀ་དེ་ནས་རག་སོང་ཚང་མ་ལོ། དེ་ནས་ཨ་ནི་གཉིས་པ་དེ་ག་ལ་ན། ད་ལྟ་ང་དེ་ཀེམ་ར་ད་ཡི་དེ་མ་ཤེས་ན་མ་ད་ངའི་ཀེམ་ར་རྒྱུན་རིང་པོ་ལག་པ་འཆང་ཡོད་མ་རེད། འཕྲོ་བརླག་འགྲོ་འགྲོ་བྱེད་དེ་ཤི་ཀྱི་མ་ཤི་འགྲོ་ཡ་ཅག་ཨ་ནི་གཉིས་པ་དེ་ད་ལྟ་དེ་རེད་ཤག་ག་རེ། ང་ད་ལྟ་ག་རེ་དེ་དང་བླངས་ICT་དང་བླངས་ལས་ཀ་འགྲོ་བྱེད་དེ་ཡོད། ཨ་ནི་དེ་བྱས་ཙང་དེ་གི་ཁོ་ཚོ་གི་ཀེ་ལེན་ཌར་ཅིག་ཆགས་སོང་། 2021་གི་ཀེ་ལེན་ཌར། དེ་ད་ཁྲི་སི་མ་སི་རྔན་པ་མ་རེད། ཁོ་ཚོ་གི་ད་ཁོ་ཚོའི་ICT་ཚོགས་པ་ཧ་གོ་ཡིན་ན་ཚོགས་པ་འདྲ་མི་འདྲ་ཡོད་ར། ས་ཆ་ཡུ་རོབ་མང་ཆེ་ས་ལ་ཡོད་རེད་ཡ། ད་ཆེ་ཤོས་དེ་ད་ཨ་རི་ལ་ར། ཨ་ནི་ཁོ་ཚོ་གི་2021་གི་ཀེ་ལེན་ཌར་དེ་ཁོ་ཚོ་གི་དང་བླངས་ལས་ཀ་བྱེད་མཁན་ད་ཁོ་ཚང་མ་ལ་ནང་ལ་བཏང་གི་འདུག་འོ་དེ་ང་ཅིག་རག་སོང་། ནང་ལ་སྙིང་རྗེ་མོ་འདུག་ཡ། དེ་སང་། འདི་བྱས་ནས་ཤི། འདི་བྱས་ར། འདི་ནས་ཁྲི་སི་མ་སི་ཀར་ཅིག་བཏང་ཟེར་ར། We wish you a happy holiday and a wonderful new year. International Campaign for Tibet. So beautiful. ད་ག་རང་བྱས་ར། ཨེ་ནོ། རྔན་པ་ག་འདྲ་ལབ་ན། དེ་ཁ་ཟས་འགྲོ་རེད་ཤག་ཁ་ཟས་ལ་ཁ་ལོ་ཀུ་ཀིས། ཀུ་ཀིས་རྒྱབ་སྐྱོར་བྱས་ས། ཁྲི་སི་མ་སི་ཊི་དེ་ཡིན་ནི་ང་རྣམས་དེ་ང་སྤྱི་བཏང་ཆ་ཡོད་གོ་ཡོད་ད་ར། ཡིན་ནི་དེ་ཡོད་དྲི་མ་ནུ་མེད་པོ་ཡོད་སྟོང་འདུག་ཡ། Maybe my ཨ་མ། ངའི་ཨ་མ་ཡིས་ཕལ་ཆེར་གཏོང་གཏོང་གོ་རེད། བྱས་ས། ཨལ་མོན་ཌི། ཨལ་མོན་ཌི་མ་ར་ཁར་ཨལ་མོན་ཌི་ན་དེ་ཤི་དེ། Nut mix, peanut, cashew nut, hazel. ད་ཆ་ད་ཆ་རིགས་སྐྱོ་གང་མ་སི་འདི་རེད་ཤག་འདི་ན་ཚ་ཡོད་རྒྱུ་རེད་ཤག་འདི་དེ་ངའི་ཨ་མ་དགའ་པོ་ཡོད་རེད་ཡ། བྱས་ཙང་། འདི་ག་རེ་ཞིག་ལབ་ན་ཨོ་ལིབ་ཨོ་ཡིལ་བྱས་ཙང་འདི་ག་རེ་ལབ་ན་ཨ་ཛའིན་རེད་ཤག་ང་ཚོ་ཧ་མ་སི་ནམ་རྒྱུན་ཁྲི་སི་མ་སི་དང་ནིའུ་ཡར་བཏང་གོ་མ་ར། ཧ་མ་སི་བོད་པ་གཞན་པ་ཚོ་འདི་ཚོ་བཏང་གི་འདུག་མང་ཆེ་ཙང་ང་འགྲོ་ཡིན་ན་ད་ལྟ་བར་ཁྲི་སི་མ་སི་ནིའུ་ཡར་དང་འོ་ནིའུ་ཡར་དང་རོགས་པ་འགྲོ་མཉམ་འཛོམས་འགྲོ་བྱས་ན་མ་གཏོགས་ཁྲི་སི་མ་སི་བཏང་ཡ་ལུགས་སྲོལ་ཡོད་མ་ར། ཨ་ནི་འོ་དེ་བྱས་ན་ཨ་ཛའིན་འགྲོ་དང་ཨོ་ལིབ་ཨོ་ཡིལ་འགྲོ་སྤྲད་ར། ཁྱད་མཚར་ཞིག་ཚོར་བ་ལས་ད་ཡིན་པ་ཡིན་སྟེ། ད་ལྟ་དེ་ICT་གི་ཚོགས་པ་ཡི་རེད་ཤག་ང་ཁྱོད་ཚོ་ལ་ཧ་གོ་མ་སོང་ར། ང་འགྲོ་ཡིན་ན་སྤྱི་བཏང་ནམ་རྒྱུན་མི་རྔན་པ་འགྲོ་སྤྲད་ན་ར། ད་ཀེ་ཤི་འགྲོ་ན་ནི་འགྲོ་སྤྲད། གིཕ་ཀར་འགྲོ་སྤྲད་ན་ཞེ་དྲག་དགའ་ཡི་མེད་ཡོ། རྔན་པ་ཙག་ཙག་གི་སྤྲད་ར་ང་ཡོད་ཁ་ལོ་ཧའིབ་ཆ་ཡ་ཇོ་ཡ་ཨེ་འགྲོ་ར་ར། ད་ངས་མང་ཆེ་ས་བེད་སྤྱོད་ད་བཏང་ཡོད་ཀྱི་མ་རེད། ཡིན་པ་ཡིན་still I'm happy ལས་ཇོ། ད་རང་ཤི། Thank you for that. ཡང་སུ་ཀྲུ་ས་ཡིན་ར། Main box, main box. ངས་མ་རེད། དེ་ངས་རེད། ད་དེ་བོག་སི་དེ་སི་ཊོ་རེཇ་བྱས་ན་ད་བོག་སི་དེ་ག་ལབ་ན། མི་ང་གིཕ་གང་བྱུང་བཏང་རྒྱུ་རོ་ད་མ་རེད། ཡིན་ནའི་ང་ཚོ་སློབ་གྲྭ་གི་སར་ཝེ་འབྱོར་སོང་། ཨ་ནི་སར་ཝེ་དེ་ཐོ་རྒྱག་ནས་ཨ་ནི་ཕརསི་100་དང་པོ་དེ་དང་པོ་དང་རྒྱབ་བར་ལ་སུ་གིས་ཐོ་རྒྱག་པ་ཡིན་ན་ཁོ་ཚོ་གི་སློབ་གྲྭ་གི་སི་ཀུལ་བོག་སི་བཏང་ང་ཡིན་ལབ་སི་ཡོད། ག་ལབ་ད་གུང་སེང་དང་སྟབས་བསྟུན་ནས་ཡོད། ནམ་རྒྱུན་ནང་སར་ཝེ་འགྲོ་ད་ཀོ་ཤ་ནེ་རི་དེ་འདྲ་འགྲོ་ཅེས་ཀྱང་ལུགས་སྲོལ་མེད། ཨི་མེལ་རི་པ་ལའི་སྤྲད་ཡ་ཡག་པོ་ལུགས་སྲོལ་མེད་ཡོད། ཡིན་པ་ཡིན་ནའི་སི་ཀུལ་གྱི་སྔོན་མ་གིཕ་བོག་སི་ཡོད་ལབ་ས་མཐོང་ཚར། ངའི་མིག་མདུན་ལ་གིཕ་བོག་སི་ལབ་མཐོང་ཚར། ལམ་སང་ཁོ་ར་ཨེག་སའི་ཊིང་སྐྱེས་ནས་མགྱོགས་པོ་མགྱོགས་པོ་དེ་ཐོ་རྒྱག་ཡིན་པ། བྱས་ཙང་། ད་མོ་ཨ་ནི་ཁོ་ཚོར་ཇུས་རིགས་དེ་ཡོད་ནང་འགྲོ་དེ་ཡ། ཡོད་ནང་འགྲོ་དེ་ཊྲན་སི་པེ་རེན་ཊི་རེད་ཤག་ཡོད་ཀྱུར་ཚོ་དེ་ཞིག་ཡིན་ད། ཅེ་རི་དང་ལའིམ་རེད་ཤག་དེ་ར་ནི་ཆ་ཚང་། ཌྲིང་སི་ནི་ཆ་ཚང་། དེ་ད་ཡོད། དེ་ད་དྲང་པོ་ཤོད་ཡོད། ག་ལབ་ན་དེ་སློབ་གྲྭའི་སི་ཀུལ་བོག་སི་ལ་ཆ་མ་དུས་དེ་ནང་ལོགས་ལ་འདྲ་མི་འདྲ་ཚང་མ་བླུགས་ཤིག་ག་ལབ་ན་གཅིག་ད་ཡོད་རྔན་པ་ཁྱབ་བསྒྲགས་དོན་ཡང་འགྲོ་ཆེད་དུ་ཡིན་ས་རེད་ཡོད། དེ་ད། ཟླ་བ་6་དང་འདྲ་བི་བི་གི་སི་ཊབ་ཊབ་སི་ཊོ་རི་དེ་ད་ལྟ་དེ་ཡང་ངས་རོགས་པ་ལ་སྤྲད་ཡོང་ཡོད། བྱས་ཙང་། ར་ཤི་མ་འདྲ་བོ་ཡོད། དེ་ནས་བང་སྒྲིག་ཡིན་ད་ལོ། དེ་ཡིན་ཡང་དེ་སི་ཀུལ་བོག་སི་ལ་དེ་ཚང་མ་ཟ་ཡ་འགྲོ་རེད་ད་ལོ། ཚང་མ་ལོ། ཅི་ཀིན་ར་མེན་ཆ་ཚང་། ང་ཧ་མ་སེན་འགྲོ་ཙག་ཙིག་ལ་ཡོད་དགའ་བོ་ཡོད་ཡ། ད་དེ་ནང་ལོ་ངས་དགའ་བོ་ཡོད་རྒྱུ་ཞེ་དྲག་ད་ཡོད་ཀྱི་མ་རེད་ད། ཡིན་པ་ཡིན་ནའི་ཡོད། ཅིག་ཡོད། འགྲོ་མཐོང་ར་སྐྱིད་འགྲོ་ཞིག་ད་ཡ་འགྲོ་རེད་ཤི་ཡ། དེ་ག་རེ་འདུག་རེཌ་ཀེ་བེཇ་རེད་ཤི་ཡ། ཨ་ཤི་ད་ངའི་བེ་ཊི་རི་ཤི་རེད་སྐང་ཅིག་སོ་རི། Okay, okay, are we back? Yes. ད་ངས་འདི་དེ་རིང་ཀེམ་ར་ཡག་པོ་བྱས་མེད། ཀེམ་ར་འཕྲོ་བརླག་འགྲོ་ཡིན་ཟེར། ཅོག་ལེཊ་ནཊ་སི་ཆ་ཚང་། དཀོན་མཆོག་ལ། པ་ཡི་ལ་པྲོན་ཊོ་ལ་ཤི་ང་ག་རེ་ཡིན་ང་ཧ་གོ་སོང་། དེ་བཞིན་འགྲིག་ཤག་ལ། དེ་བཞིན་ཡ། ཟླ་བ་6་གི་ཤི་དེ་ཚང་མ་སྣ་མོ་ལ་སྤྲད་ཡིན་ཡ། སྣ་མོ། དྲང་ནས་ཡིན་འདི་ཚང་མ། འདིར་ཐའི་རེཌ་ཀ་རི་སོ་སི་ཆ་ཚང་། ད་དུང་སྒོ་ནས་ཡང་སྨན་སྣ་གཉིས་ཐུག་ཡ། A little bit, མ་རེད། Little bit ལ་this little bit ཁོང་ཀོ། A small Mentos. This lime and coriander. ག་རེ་ཡིན་ན་ཧ་མ་ཟ་འགྲོ་ཡིན། ཆ་ཚང་། ཅི་རི་ཆ་ཚང་། A peanut bar. ཆ་ཚང་། ཡང་འདི་ག་འདུག Oh my god. འདི་ང་དངོས་གནས་དགའ་བོ་ཡོད་ཡ། ཅ་ན་དགའ་བོ་ཡོད་ར། མ་ཆུང་ཆུང་ཆུང་བོ་འདི། འདི་ཆེ་བ་ར། སི་ར་ཆི། ཆ་ཚང་། ད་ང་དེ་གི་དེ་དགའ་བོ་ཅི་མེད། དེ་དངོས་གནས་དགའ་བོ་མེད་ཡ། དེ་ཌ་ཆི་དེ་ཚོ་ཡིན་ན་ཁྱོད་ཚོ་ཧ་གོ། ཌ་ཆི་དེ་ཚོ། ཌ་ཆི་དེ་ཚོ། ཙང་ཙང་ཁང་ཨ་པོ་ཚང་ག་ཅིག་ཡ། དེ། ད་ངས་གི་ཕྱི་དྲོ་བྱེད་དེ་མི་འདི། ཨོ་ཁེ། ཆ་ཚང་། And then milk, chocolate bar, ཆ་ཚང་། Cookies. ཀུ་ཀི་ཀུ། ཚང་མ་ལོ་ད་གོང་ད་དེ་རིང་ངའི་ཀེམ་ར་དེ་བད་དེ་རེད་ཤི། ད་བཟོས་རན་ཤི་ཡོད། ངས་བེད་སྤྱོད་ཞེ་དྲག་བཏང་གོ་མ་རེད། འོ་དེ་ཡིན་ཟེར། བྱས་ཙང་། དེ་བྱས་ར། And a baby wipe. ང་ཚོ་བེད་སྤྱོད་བཏང་ཆོག་ཡོད་ན་དེ། 100 ཀི་ཙི་པོ་རེད་ཤི་ཡོད། ཨོ་ཁེ། ད་ག་རང་རེད་ཤི་ཡོད། ཡ་ང་ཨེག་སའི་ཊིང་མང་ཤོས་དེ་རེད་ཤི། སྙིང་རྗེ་མོ་དཔེ་ཊྲན་སི་པེ་རེན་ཊི་རེད་ཤི་ཡོད་ནང་རུ་དེ། བྱས་ཙང་ད་ག་རང་རེད་ཤག་ཨོ་ཁེ། ད་གཞན་པ་ག་ལབ། གཞན་པ་ག་ལབ་ཡ་མི་འདུག་ཡོ། རྒྱུན་རིང་པོ་བི་ཌིའོ་བཟོས་ཡོད་མ་རེད། འོ་དེ་ཨོག་ཝར་ཌི་ཚོར་འགྲོ་སི་འདུག་ར། བྱས་ཙང་། ད་དེ་བརྒྱུད་ནས་བརྙན་ཐུང་དེ་ལྟ་མཁན་ཁྱེད་ཚོ་ཚང་མ་ལོ་ལ་ད་ད་ལྟ་ཕྱི་རྒྱལ་གྱི་ཅིག་ད་ལྟ་ཁྲི་སི་མ་སི་ཟིན་གོ་ར། ད་འོ་བྱས་ཙང་Happy Christmas། གལ་སྲིད་བཏང་མཁན་དེ་འདྲ་ཡོད་ཡིན་ན། མཉམ་དུ་ལ་Happy New Year་2021་ལོ་ལ་ཁྱེད་ཚོ་ཚང་མ་ལོ་ལ། ནད་ཡམས་དེ་ནས་ཐར་ནས་ཚང་མ་གུང་སེང་འགྲོ་མཁན་གུང་སེང་འགྲོ་ཡ་ཡོད་རྒྱུ། སློབ་སྦྱོང་སློབ་གྲྭ་ལ་འགྲོ་ཡ་འདོད་པ་ཡོད་ན་སློབ་སྦྱོང་བྱས་ཡོད་རྒྱུ། ལས་ཀ་འགྲོ་ཡ་ཡོད་ན་ལས་ཀ་འགྲོ་ཡ་ཡོད་རྒྱུ། ཚང་མ་ལོ་ལ་ནད་མེད་ཚེ་རིང་ཡོང་བའི་གི་བཀྲ་ཤིས་སྨོན་འདུན་ཡོད་ད་ཟེར། ཨེ་ནོ་ད་ག་རང་བྱས་ར། འོ་ད་ག་རང་འགྲོ་རེད་ཤག་ཨ་ཅེ་ནི་ང་རང་དུས་ཚོད་ཡོད་ན་ང་རང་བི་ཌི་ཡོ་བརྙན་ཐུང་དེ་འདྲ་བཟོ་ཡ་དེ་འདྲ་འདུག་ན་ངས་བཟོ་གི་བཟོ་གི་བྱེད་ཀྱི་ཡིན་ར། ད་ག་རང་རེད་ཤག་ཨ་ནི་ཚེ་རིང་།